ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ངེད་ཀྱི་བརྙན་ཐུང་ལ་ཕེབས་པ་ཚང་མ་བཀའ་དྲིན་ཆེ། ཨ་ནི་ད་རིང་ང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ཨ་ནི་བརྙན་ཐུང་འདི་ག་རེ་ཡིན་ལབ་ན། What's in my bag ལབ་ཡ། ཨ་ནི་ངེད་ཀྱི་ཇོ་ལ་ནང་ལོགས་ལ་ག་རེ་ཡོད་རེད་ལབ་དེ་བཟོ་ཡ་ཡིན། ངའི་རེ་བ་ལ་ཁྱོད་ཚོ་ཚང་མ་ཨ་ནི་བརྙན་ཐུང་དེ་ལ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཨ་ནི་མི་སུ་འདྲ་ཞིག་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་ཡ་དེ་དྲན་པ་མ་བརྗེད། ཨོ་ད་ང་ཚོ་ཚང་མས་ངེད་ཀྱི་ཇོ་ལ་ནང་ལ་ག་རེ་འདུག་ལྟ་འོ། ཨ་ནི་ང་ཚོ་མི་སུ་འདྲ་ཞིག་ཡིན་ན་ད་སོ་སོ་སོ་ལ་བབ་པའི་ཇོ་ལ་ཆེན་པོ་འཁྱེར་ཡ་འདོད་པ་ཡོད་བ་བྱས། ཆུང་ཆུང་འཁྱེར་ཡ་འདོད་པ་ཡོད་བ་རོ་ཡོད་ར་ཡ། ཨེ་འདྲ་འདུག་ད་ང་རང་རོ་མཚོན་ན་ཨ་ནི་ང་ཇོ་ལ་ཆུང་ཆུང་ཞིག་འཁྱེར་ཡ་དགའ་བོ་ཡོད། ཨ་ནི་འདི་དེ་ཇོ་ལ་དཔེ་ཆུང་ཆུང་ཡོད་རེད། ཡིན་པས་ན་ནང་ལོགས་ལ་སོ་སོ་ལ་དགོས་ཡ་གི་ཅ་ལག་ཚང་མ་ཤོང་ཡ་རོ་ཞིག་ཡོད་རེད། ག་ཅི་ན་ན། འདི་ལ་སྦུ་གུ་བཞི་ཙམ་ཡོད་རེད། འདི་ལ་སྦུ་གུ་གཅིག་ཆ་ས། འདི་ལ་སྦུ་གུ་ཆེན་པོ་གཅིག་བྱས། འདི་ཟུར་ལ་སྦུ་གུ་གཅིག་ཡོད་རེད། འདི་ཟུར་ལ་སྦུ་གུ་གཅིག་ཡོད་རེད། སྦུ་གུ་བཞི་ཡོད་རེད། ངེད་ཀྱི་ཇོ་ལ་ནང་ག་རེ་འདུག་ལྟ་འོ། ཨ་ནི་ཡ་ཨ་ནི་ཁ་ཕྱེ་ཆོག་ར། ང་ཨ་ནི་ཇོ་ལ་ནང་ལོགས་ནས་དང་ཤོས་ག་རེ་བཏོན་ཡ་ཡིན་ལབ་ན། ང་རང་ས་ཆ་འདི་ལ་སླེབས་ནས་ངེད་ཀྱི་ཅ་ལག་གལ་ཆེ་ཤོས་ཤིག་ངའི་ཇོ་ལ་ནང་བླུག་དགོས་ཡ་གི་ཡིན། ད་ང་རའི་འཚོ་བ་རོ་ཞིག་སླེབས་སོང་། དེ་དེ་ག་རེ་ཡིན་ལབ་ན། མིག་ཤེལ་རེད་ཤག་མིག་ཤེལ། མིག་ཤེལ་འདི་དཔེ་གལ་ཆེན་པོ་འདུག་ས་ཆ་དེ་ལ་འགྲོ་མཚོན་ན། ག་ཅི་ན་ན་ས་ཆ་འདི་ཡས་ཆེ་ཉི་མའི་འོད་ཆེན་པོ་འདུག་ཉི་མའི་འོད་དཔེ་ཆེན་པོ་འདུག་ཉི་མའི་འོད་ཆེན་པོ་ཆགས་ཙང་ཨ་ནི་འདི་སྒང་ལ་ཉི་མ་ཚ་བོ་འདུག་ཨེ་འདྲ་འདུག་སྐབས་སུ་ད་ང་ཚོ་མིག་ཤེལ་གྱོན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་འགྲོ་ཡིན་དུས་སྐབས་སུ་དེ་ལས་ས་ལས་དུ་མིག་ཤེལ་མེད། ཨ་ནི་མིག་ཤེལ་ཉོ་ག་འགྲོ་དུས་སྐབས་སུ་ཡ་མིག་ཤེལ་ཡོད་གོང་ཆེན་པོ་འདུག་ཡིན་ནའི་ཡང་ང་ད་ཉོ་ཁེལ་སོང་། བྱས་ཙང་ཨ་ནི་ངའི་རེ་བ་ལ་ཨ་ནི་ཁྱོད་ཚོ་སུ་འདྲ་ཞིག་འདི་ལ་སླེབས་ཡ་གི་འདོད་པ་ཡོད་ན། འཆར་གཞི་བྱེད་ཀྱི་ཡོད་ན་ཨ་ནི་དང་པོ་མ་སླེབས་སྔོན་ལ་མིག་ཤེལ་ཡག་པོ་ཞིག་ཉོས་ནས་སླེབས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལབ་ཡ་ཡིན། ཨ་ནི་ཅ་ལག་དང་པོ་ཆ་ས་ཅ་ལག་དང་པོ་བྱས། ད་ཅ་ལག་གཉིས་པ་དེ་ག་རེ་རེད་འདུག་ལབ་ན། ཨོ་ང་ཁ་པར་རེད་ཤག་ཁ་པར། ཁ་པར་དེ་ནི་ག་དུས་ཡིན་ནའི་ད་ཇོ་ལ་ནང་ཡོད་ཤག་ཤག་འགྲོ་རེད་ཤག་དགོས་འདུག་ཁ་པར་དགོས་འདུག་ཁ་པར་ག་ཅི་ནས་དགོས་འདུག་ལབ་ན། ད་ང་ཚོ་ཕྱི་ལོགས་ཤིག་འགྲོ་བ་ཡིན་ན་འདྲ། ག་རེ་བྱེད་ན་མ་བྱེད་ད་ལག་ཆ་ཡག་ཤོས་འགྲོ་ཞིག་ཡ། ད་དེང་སང་ག་རེ་བྱེད་པ་ཡིན་ན་ད་ཁ་པར་དེ་བེད་སྤྱོད་ཆེ་ཤོས་འགྲོ་ཞིག་མཐོང་གི་འདུག་ང་ཁ་པར་ག་དུས་ཡིན་ན་ཇོ་ལ་ནང་བསྡད་ཡོད། ཅ་ལག་གཉིས་པ་ཆ་ས། ཅ་ལག་གསུམ་པ་འདི་ག་རེ་ཡིན་པ་འགྲོ་འདུག་ལབ་ན། ད་ལྟ་གལ་ཆེ་ལོས་འགྲོ་ད་མ་རེད། ད་ལྟ་ག་རེ་འདུག་ལབ་བྱ་འོ་ར། ཡིན་ནའི་འདི་མི་ཡང་གལ་ཆེན་པོ་རེད་ཤག་ཡང་། འདི་མི་ཡང་གལ་ཆེན་པོ་འདུག་ལབ་ཡིན། འདི་མི་ག་དུས་ཡིན་ན་འཁྱེར་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ལབ་ཡིན། ངའི་ཇོ་ལ་ནང་ནས་གསུམ་པ་འདི་འདི་མི་ཐོན་སོང་། ཨ་ནི་ད་ག་རེ་ཐོན་དགོས་འདུག་ལབ་ན། ཨ་ནི་ཧེན་སེ་ནི་ཊའི་ཛར། ཧེན་སེ་ནི་ཊའི་ཛར་འདི་དཔེ་གལ་ཆེན་པོ་རེད་ཤག་ད་ལྟ་ཤག་ལ། ཨ་ནི་ད་ཕྱི་ལོགས་འགྲོ་བ་ཡིན་ན་འདྲ། ཅ་ལག་ཞིག་ལ་ཐུག་པ་ཡིན་ན་འདྲ། ག་རེ་ཡིན་ནའི། ཨ་ནི་དེ་དེ་དཔེ་གལ་ཆེན་པོ་རེད་ཤག་ད་ང་ད་ཌི་ཡོ་ཌོ་རན་ཞིག་བེད་སྤྱོད་གཏོང་གི་ཡོད། དཔེ་ཡག་པོ་འདུག་ལབ་ཡིན། ཨ་ནི་བཞི་པ་ཆ་ས། བཞི་པ་ནི་ག་རེ་སྟོན་དགོས་རེད་ལབ་ན། ཨ་ནི་ངེད་ཀྱི་དངུལ་ཁུག་ཆུང་ཆུང་ཞིག་རེད། འདི་ནང་ལོགས་ལ་ག་རེ་ཡོད་ལབ་ན། པར་ཅིག་ཡོད་རེད། དེ་རྗེས་ལ་ཚང་མ་ཨ་ནི་ཀར་རེད། ཀར་གཅིག་གཉིས་གསུམ་བཞི་ལྔ་དྲུག་ཆ་ས་བདུན། ཨ་ནི་རོ་རེད། ད་ཀར་ས་ཆ་འདི་ལ་འགྲོ་ཡིན་ན་ཨ་ནི་ཉག་ཆུང་ཆུང་ཞིག་ནས་ཀར་གཅིག་འཁྱེར་ཤོག་ཀར་གཉིས་འཁྱེར་ཤོག་རོ། དམིགས་བསལ་ཨ་ནི་ག་རེ་ལབ་དུས་ཀོ། ཌ་རའི་ཝར་ལའི་སེན་སི་འགྲོ་ཡ། མོ་ཊའི་ལག་ཁྱེར་འགྲོ་ཡ་ལབ་ར། ད་དེ་དེ་ཡོད་གལ་ཆེན་པོ་རེད་ཤག་ཡིན་ནའི་ངས་བྱས་པ་དེ་ར་ཕུལ་ད་མ་རེད། ཡིན་པས་ན་ད་དང་ཤོས་རེད། འདི་འདི་ཨ་ནི་ས་ཆ་འདི་ལ་སླེབས་ནས་འདི་ལེན་ཐུབ་ཡ་གི་ཨ་ནི་ད་ལེན་ཐུབ་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ནས་ཌ་རའི་ཝར་ལའི་སེན་སི་འདི་ཨ་ནི་རག་ཡ་ལ་ག་རེ་བྱེད་དགོས་ལབ་ན། སོ་སོ་རྒྱ་གར་ནས་སླེབས་ཀྱི་ཡོད་ན་འདྲ། ཨ་ནི་རྒྱ་གར་ནས་འགྲོ་ད་མང་ཤོས་རྒྱ་གར་ནས་སླེབས་ར། ང་ཚོ་བོད་པ་རོ་ཞིག་ན་རྒྱ་གར་ནས་སླེབས་དུས་སྐབས་སུ་ཡིན་གཅིག་མིན་གཅིག་རྒྱ་གར་གྱི་ཨ་ནི་ཌ་རའི་ཝར་ལའི་སེན་སི་དེ་འཁྱེར་སླེབས་ཡ་དཔེ་གལ་ཆེན་པོ་རེད་ཤག་ལབ། ཨ་ནི་ང་རང་འགྲོ་ཡིན་ན་ང་ངོ་མ་ང་ཀོ་ལེཇ་འགྲོ་གི་འགྲོ་གི་ཨ་ནི་ངའི་ཌ་རའི་ཝར་ལའི་སེན་སི་ཅིག་ལེན་ཡིན། དེ་དེ་འདི་ལ་དཔེ་བེད་སྤྱོད་ཆེན་པོ་བྱུང་སོང་ལབ་ཡིན། ཨ་ནི་ཌ་རའི་ཝར་ལའི་སེན་སི་དེ་རྒྱ་གར་ཌ་རའི་ཝར་ལའི་སེན་སི་དེ་ཡོད་དུས་སྐབས་སུ་ག་ཅི་ཡོད་ལབ་ན། དེ་ལ་སླེབས་དེ་ནས་ནི་ཁ་བརྡ་ར་རྒྱ་གར་ཨེམ་བྷ་སི་ལ་ར་ང་ཌ་རའི་ཝར་ལའི་སེན་སི་དེ་ནི་ ད་དངོས་གནས་རེད་ཤག་ལབ་ཡ་གི་ཨ་ནི་རྒྱབ་གཉེར་གྱི་སྤྲད་ད་ལས་ར། ཁོང་ཚོ་གི་ཁོང་ཚོ་འགྲམ་ལ་འགྲོ། ཨ་ནི་ལས་ཀ་དེ་ཞིག་བྱས་ཡོད་རེད། དེ་ཚོ་བྱས་ཨ་ནི་བྱས་ནས་སོ་སོ་ལ་ཡིག་ཆ་ཞིག་རག་ཡ་ཡོད་རེད། ཨ་ནི་ཌ་རའི་ཝར་ལའི་སེན་སི་འདུག་ལབ་ནི་ཧ་གོ་ར། ཧ་གོ་དུས་ཨ་ནི་སོ་སོ་གི་ཨ་ནི་ཡིག་ཚད་ཆུང་ཆུང་ཞིག་བཏང་ཡ་རེད། ཡིག་ཚད་དེ་བཏང་། ཨ་ནི་འདི་དེ་ཡིག་ཚད་འཕྲོད་པ་ཡིན་ན་ཁ་བརྡ་ར་འདི་རག་གི་རེད། ད་ལྟ་དེ་ཨ་ནི་འདི་རག་དུས་སྐབས་སུ་ཨ་ནི་ག་ལབ་རེད། ཨ་ནི་ཁ་བརྡ་རེད། འདི་མོ་ཊ་སྦྱང་ར་མོ་ཊ་ཡིག་ཚད་བཏང་བྱས་ཡོད་རེད་ལ། རྡོག་རྡོག་ཌ་རའི་ཝར་ལའི་སེན་སི་གལ་ཆེན་པོ་འདུག་ལབ་ཡིན། ཅ་ལག་ལྔ་པ་ཆགས་ས། འདི་ནི་ག་རེ་སྟོན་ཡིན་ན། པ་ཝར་བེང་། པ་ཝར་བེང་ཅིག་སྟོན་ཡིན། འདི་དེ་ཁ་ཅིག་གློག་ཟ་ཡ་དེ་ཁ་ཅིག་ནི་རྟག་པར་འཁྱེར་ཡོད་ལབ་ན། ཨ་ནི་སོ་སོ་ཁ་པར་ཉིན་གང་ཙ་བེད་སྤྱོད་བཏང་། ཨ་ནི་སོ་སོ་ཡར་ནང་ལ་མར་སླེབས་འགྲོ་བྱེད་དུས་སྐབས་སུ་ཨེ་འདྲ་ཞིག་ཡོད་ན་ཨ་ནི་ཡག་པོ་དང་། ཨ་ནི་ག་རེ་ཁ་པར་ལ་དཀའ་ངལ་ཁྱད་པར་ཞིག་ཡོད་མ་རེད་ལབ་ཡིན། དེ་རྗེས་ལ་ག་རེ་སྟོན་ཡིན་ལབ་ན། ཞྭ་མོ་ཞིག་སྟོན་ཤག་ཞྭ་མོ་འདུག་ཞྭ་མོ་ཅིག་འཁྱེར་འགྲོ་ཡོད་ང་མང་ཆེ་ཤོས་ར། ཞྭ་མོ་འཁྱེར་འགྲོ་ཁ་ཤས་ན་ལ། ནན་པོ་ཏོ་ཤེས་མི་འདུག་ད་ཡིན་ན་ཡང་འཁྱེར་འགྲོ་ཁ་ཅིག་ན་ལ། ཉི་མ་འོད་ཚ་པོ་ཡོད་དུས་སྐབས་སུ་ནི་མིག་ཤེལ་གྱོན། ཞྭ་མོ་གྱོན་བྱས་ན་ཚིག་གི་མ་ར། གཞན་པ་ད་ཉི་མ་ཚིག་གི་ར། འོད་ཚ་ཡི་འདུག་ཨ་ནི་ཞྭ་མོ་འཁྱེར་ཡོད། ཞྭ་མོ་ཅིག་འཁྱེར་འགྲོ་ར། ཨ་ནི་དེ་ཅ་ལག་དེ་འདྲ་ཁ་ཤས་ཤིག་འདུག་ཡ་དེབ་ཆུང་ཆུང་ཞིག་འཁྱེར་ཡོད། མཚམས་མཚམས་བྲིས་འགྲོ་ཡོད་ར་བྱས་ན་ཨ་ནི་བྲིས་འགྲོ་ཡོད་ར། ཨ་ནི་དེབ་ཆུང་ཆུང་ཞིག་འཁྱེར་ཡོད་ནས། དེབ་ཆུང་ཆུང་ཞིག་འདུག་དེ་ངས་བརྗོད་ལ་ནང་ལ། འདི་མཉམ་དུ་སྨྱུ་གུ་དགོས་ཡོད་ཤག་ཤག་ར། སྨྱུ་གུ་འཁྱེར་ཡོད། སྨྱུ་གུ་འདི་དཔེ་ཡག་པོ་རེད། ཡི་གེ་བྲིས་ར། ཨ་ནི་ཡང་འདི་ལ་སུབ་ཏི་ཡོད་རེད། འདི་གི་སུབ་ནས་འགྲོ་དགོས་རེད་ལ། ཨ་ནི་འདི་རྗེས་ལ་ག་རེ་སྟོན་ལབ་ན། ཤེས་ཉེན་ཅིག་འདི་ད་ག་དུས་ནས་འཁྱེར་ཡོད་ཁ་ཅིག་ན་ལ། དོ་བ་ལ་ཡིན་དུས་སྐབས་སུ་སུ་གཅིག་པུ་གཅིག་པུ་འགྲོ་དུས་ཤིག་ཁ་ལོ་ར། ཐག་རིང་པོ་འགྲོ་འགྲོ་ཁྱི་ད། ཨེ་འདྲ་ཡིན་དུས་སྐབས་སུ་ནི་ཤེས་འགྲོ་ཉིན་དེ་ཆེ། ཨ་ནི་ཡང་ཞོགས་ཀས་སྔ་པོ་འགྲོ་ཡར་ལངས་ཨེ་འདྲ་བྱེད་དུས་སྐབས་སུ་ཡང་། ཁ་ལོ་ར་ད་སོ་སོ་གཅིག་པུ་འགྲོ་འདྲ་བྱེད་དུས་སྐབས་སུ་ཤེས་འགྲོ་ཉིན། ད་ཁ་ཅིག་ན་མ་ཅིག་ན་ད་ངས་བརྗོད་ལ་ན་འདི་འཁྱེར་འདུག་འདི་གལ་ཆེན་པོ་འདུག་ལབ་ཡིན། ཨ་ནི་ཊི་ཤུ་པེ་པར་ཅིག་འཁྱེར་ཡོད། སོ་སོའི་ཨ་ནི་ཊི་ཤུ་ཅིག་འཁྱེར་ནས་འགྲོ་ཡ་འདི་གལ་ཆེན་པོ་འདུག་ལབ་ཡིན། ཨ་ནི་ཟ་ཡ་ཅིག་ཟ་ཡ་ད་ང་ཡོད་དགོས་ཡོད་ར་ཡ། བརྗོད་ལ་ན་ཟ་ཡ་ཅིག་ཡོད་ན་ཐབས་འདི་ཟ་ཤ་ཡ་ར་ཡ། ཨ་ནི་ལག་པ་འཁྱུ་ཡ། ཨ་ནི་ཞག་རྩི་ཅིག་ག་དུས་ཡིན་ན་འཁྱེར་གྱི་ཡོད། ཆུང་ཆུང་ཞིག་ད་སྟབས་བདེ་བོ་ཞིག་ཡོད་རེད། དེ་གི་ནི་ངས་ཁྱེད་ན་ག་དུས་ཡིན་ན་བསྡད་ཡོད། ཨ་ནི་ཁ་ལ་འཁྱུ་ཡ་ཅིག་ཡ། འདི་ད་ཧ་ཡ་ཁ་སེ་ཁ་རྒྱ་ཡི་མ་རེད། ཡག་པོ་འདུག་དེ་གི་ནི་ག་དུས་ཡིན་ན་ཇོ་ལ་ན་འཁྱེར་གྱི་ཡོད་འགྲོ་རེད། ཨ་ནི་རྫོགས་སོང་། ཨོ་རྫོགས་མི་འདུག་ཟ་ཡ། ང་དཔེ་དགོས་ཡོད། ཌ་རའི་ཕུཌ་དེ་ཟ་དཔེ་དགོས་ཡོད། དེ་གི་ནང་ལོགས་ནས་ག་ཅི་ཟ་དགོས་ཡོད། ང་ད་བར་འགྲོ་གི་ཡོད། ཨོ་ད་ངས་གལ་ཆེ་ཤོས་ཤིག་ལས་འདུག་ད། ངེད་ཀྱི་ཕྲེང་བ་འདི་ངས་ག་དུས་ན་འདི་གང་གི་སྦུ་གུ་ཆུང་ཆུང་འདི་ནང་ལ་བདག་དགོས་རེད། ཨ་ནི་ཕྲེང་བ་འདི་ད་ངས་ཇོ་ལ་གཞན་པ་འདི་ནས་ཕྲེང་བ་འདི་བདག་དགོས་རེད་ག་དུས་ན། ཕྲེང་བ་འདི་ཁ་ཅིག་ན་ད་ང་ཚོ་ང་རང་འགྲོ་ཡིན་ན། ང་རང་ཡང་ཅིག་ཀྲོང་ང་འགྲོ་ད་གཅིག་པ་ཡིན། ང་སྐེ་ལ་ད་ཁེ་གོ་ཞིག་གྱོན་ཡོད་མ་ར་ཡ། ཨིན་དེ་འདི་སྐབས་སུ་ད་ག་དུས་ན་ང་ཚོ་ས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 ྐྱོབ་ཡག་འགྲོ་ལ་འོ་ར། ད་སོ་སོ་སོ་ཡིད་ཆེས་ཡོད་མེད་ར་ཡ། ད་ང་ཡིད་ཆེས་ཡོད་ར། ཨིན་དེ་འདི་སྐབས་སུ་ནི་ང་འདི་ག་དུས་ནས་ཁྱེར་འགྲོ་ཡོད། ཁ་ཅིག་ཁོ་འགྲོ་རེ་བྱེད་དུས་སྐབས་སུ་འདི་ག་ཡིན་ན། ཆང་སི་དར་འདི་བྱེད་དགོས་ར། ཨ་ནི་བྱིན་རླབས་མང་པོ་ཡོད་རེད་བསམ་ར། ཨ་ནི་ག་དུས་ན་སོ་སོ་ཡི་ཇོ་ལ་ན་ཁྱི། ཨ་ནི་བྱུང་བ་ཡིན་ན་གཞན་དུ་སྐྱོར་བྱེད་ཀྱི་ཡོད་ལན། ཕྲེང་བ་འདི་ཡོད་ར། ཨ་ནི་དེབ་ཆུང་ཆུང་ཞིག་ར་ཡ། འདི་དེ་ཡང་ང་ཁྱི་ཡོད། ཨ་ནི་འདི་ལོང་ཏ་འདི་ང་རང་གི་སུ་ཡིན། ཁ་ཅིག་འདི་ཁ་ཅིག་ཁྱི་ཡོད་ལབ་ན། དེ་དོ་ཨ་ན་ཡིག་ཆ་ཆུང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 ་རོ་ཆེ། ཨ་ནི་འཛིན་གྲྭ་རུ་འགྲོ་དུས་སྐབས་སུ་ནི་ཡང་ཨེ་འགྲོ་རོ་ཁར་ད། མང་ཆེ་ཤོས་ཁོང་ཚོས་ཀྱི་ཨ་ནི་དེ་ན་ལུ་གུ་ཁྱི་རེད། ཨ་ནི་འདི་སྐབས་སུ་སོ་སོ་མཉམ་དུ་ག་དུས་ན་ཁྱི་ནི་འགྲོ་བསྡད་ན་ག་དུས་དགོས་ན་ག་དུས་སྟོན་ཞུ་ཞུ་ར། དེ་གི་ད་ཆུང་ཆུང་ཞིག་ད་དེ་ལ་ས་ཆ་ཟ་ཡི་མི་འདུག་ནི་ག་དུས་ན་ཁྱི་འགྲོ་བསྡད་ཡོད། ཨ་ནི་དེ་ལ་གོ་ཡི་ཤི་ར། ཨོ། དེ་དེ་ཡིན་ཤ་ཤ་ར། པེ་ཊི་རི། ད་བུ་མོ་སུ་རུ་ཕྱིན་ན་ཨ་ནི་དེ་ཁྱེད་དཔེ་གལ་ཆེན་པོ་རེད། ཁ་ཅིག་ནི་ལབ་ན། ང་ཚོས་ཨ་ནི་སོ་སོས་ཇི་ལྟར་ག་དུས་སླེབས་ཀྱི་ཡོད་མེད་མང་ཆེ་ཤོས་ཧ་གོ་གི་རེད། ཡིན་པས་ནས་མཚམས་མཚམས་སོ་སོ་ཧ་མ་གོ་ནས་སླེབས་ཀྱི་རེད། ག་ཅི་ན་ན་གནམ་གཤིས་ཡིན་པ་འདྲ། དེ་མིན་ན་སོ་སོའི་ཨ་ནི་ཟ་མ་འགྲོ་ཁ་ལག་འགྲོ་ཅིག་ཏག་ཏག་མ་བྱུང་བ་འགྲོ་ཨེ་འགྲོ་ཡིན་དུས་སྐབས་སུ་ནི་དུས་ཚོད་ཏག་ཏག་སླེབས་མ་ར་ཡ། ཨེ་འདྲ་སླེབས་ཨེ་འདྲ་ཧོབ་ཏག་འགྲོ་སླེབས་དུས་སྐབས་སུ་སོ་སོ་ག་དུས་ནས་མཉམ་དུ་འཁྱེར་ནས་འགྲོ་དུས་ཡོད་ན་དཀའ་ངལ་ཁེ་པོ་ཞིག་འཕྲད་མ་རེད། དེ་མ་ཟད་ནི་མཚམས་མཚམས་སོ་སོའི་རོགས་པ་འགྲོ་ཡིན་ན་འདྲ་མི་གཞན་པ་ཅིག་ལ་ཡིན་ན་འདྲ་ཨེ་འདྲ་འགྲོ་ཡིན་དུས་ཨེ་འདྲ་ཞིག་ལ་ཨ་ནི་ཧོབ་ཏག་འདི་གི་དཀའ་ངལ་འཕྲད་དུས་ཡོད་ན་སོ་སོའི་ངོས་ནས་རོགས་པ་ཆུང་ཆུང་ཞིག་བྱེད་ཐུབ་རེད་ལ་ཡང་ཁ་ཅན་སོ་སོ་འཁྱེར་དུས་ཡོད་ན་ཁོང་ཚོ་ལ་སྤྲད་བཞག་ར་ཡ། དེ་གི་ང་དེ་ན་ག་དུས་ན་འཁྱེར་གྱི་ཡོད་ལ་ཡང་ཁྱོད་ཚོ་ཨ་ནི་འདི་ལ་སྦུ་གུ་ཆུང་ཆུང་ཞིག་འདུག་འདི་ནང་ལོགས་ལ་ག་རེ་འདུག་ལབ་ན། བྱམས་བརྩེ་ཞིག་འདུག་བྱམས་བརྩེ། བྱམས་བརྩེ་ད་ག་ཅིག་ད་ཡིན་ན་ང་ཡ་ཧ་མ་སི་ར། དེ་ནས་བེད་སྤྱོད་ཆེན་པོ་འདུག་འདི་གི་ཨ་ནི་ང་འདི་ནང་ད་ཉི་མ་གཅིག་བེད་སྤྱོད་འདི་ད་ཤེས་ཟེར་ཡོད། ཨ་ནི་བཞག་ཡོད། ཨ་ནི་འགྱིག་ད་ཆུང་ཆུང་ཞིག་འདུག་འགྱིག་ད་འདི་ག་ཅིག་འདི་ཡིན་ན་ང་མང་ཤོས་སྐྲ་བསྡམས་ནས་བཞག་ཡོད། སྐྲ་བསྡམ་ཡ་དགའ་པོ་ཡོད། ཨ་ནི་མཚམས་མཚམས་འགྱིག་ད་འདི་ཆེ་ཨ་ནི་འགྱིག་ད་འདི་བརླག་འགྲོ་བྱེད་དུས་སྐབས་སུ་ཨ་ནི་སོ་སོའི་འགྲམ་ལ་ཨ་ནི་འགྱིག་ད་གཞན་པ་ཞིག་ཡོད་ཡིན་ན་སྐབས་དེ་སྐྲ་བསྡམས། ཡང་ཏག་ཏག་ཁག་འགྲོ་ཤག་ར། འགྱིག་ད་ཡོད། ཨོ་ད་ངའི་ཇོ་ལ་རྫོགས་ཡིན་ཟེར་གི་འདི་ནང་ནས་རྫོགས་སོང་ར། འདི་ནང་རྫོགས་སོང་། འདི་ནང་རྫོགས་སོང་། འདི་ནང་ལ་རྫོགས་སོང་། འདི་ཇོ་ལ་ཆུང་ཆུང་འདི་རྫོགས་སོང་ཡིན་ནས། ཅ་ལག་མང་པོ་རུ་ཞིག་ཐོན་སོང་ད་ཡང་ཧ་གི། ཇོ་ལ་ཆུང་ཆུང་འདི་ནང་ཨ་ནི་ཅ་ལག་20་འདུག་ཅ་ལག་20་ཅ་ལག་20་འདུག་ར། ཨ་ནི་ཡིན་དུས་སྐབས་སུ་ཅ་ལག་20་ནི་ང་གལ་ཆེ་ཤོས་གསུམ་བདམས་ལབ་པ་ཡིན་ན་ངེད་ཀྱི་ག་རེ་བདམས་ས་རེད་ལབ་ན། དང་ཤོས་མིག་ཤེལ་ཡིན་ཤག་ཤག་རང་གི་མིག་ཤེལ་ལ་ས། མིག་ཤེལ་དེ་ད་ག་དུས་ཡིན་ན་ཕྱི་ལོགས་འགྲོ་དུས་དགོས་འདུག་ལས་མིག་ཤེལ་བདམས་ཀྱི་རེད། གཉིས་པ་དེ་ཁ་པར་བདམས་ཀྱི་རེད། གསུམ་པ་དེ་ལྡེ་མིག་བདམས་ཀྱི་རེད། ད་དེ་ཚོ་གསུམ་ང་རང་ཡང་ཅིག་ངོ་ནས་གལ་ཆེ་ཤོས་རེད་ཤག་ག་རེ་སྐད་ཆ་དྲིས་ཡིན་ན་ནི་ཁྱོད་ཚོ་ལ། ངའི་ཅ་ལག་20་ནང་ལོགས་ནས་གལ་ཆེ་ཤོས་གསུམ་ག་རེ་འདུག་ལབ་ཡིན། ཨོ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཡོང་།